ཧ་ལོ་བཀྲ་ཤིས་བདེ་ལེགས། ད་ང་ནི་དྲ་བཟོ་གི་ཡོད། ཡིན་ན་ཡང་འདི་འདྲ་ལས་ཡང་དྲ་ལུགས་ཅིག་ཅིག་བཤད་ཁོ་ལན་ཅིག་རྩེད་མོ་རྩེ་ལ་ཅིག་ལན་ཅིག་རྒྱག་གི་ཡོད་དྲན་བྱུང་། མ་གི་ཁོ་སྐད་ཆ་ལན་རྒྱག་གི་ཡ་དེ་ག་སྐད་མི་འདུག་དེ་གད་མོ་ཤོར་བྱུང་ང་། ཁྲི་ཤི་སེར་པོ་འདྲ་ཅན་སྟོན་ཞུགས་ཚུལ་དེ་འདྲ་ཅིག་དྲ་ལུགས་ཅིག་ཡིན་ས་ལ་ཡིན་ས་རེད། ཁམས་པ་དབུས་གཙང་སྐད་འདྲ་རྒྱ་འདྲ་བྱེད་འདོད་ཀྱི་ཅིག་འདུག་བ། ག་རེ་ཟེར་ན་ཐུབ་བསྟན་ཕུན་ཚོགས་རྫུ་སྐུ་ཕེབས་ཀྱི་ཡིན། བཀའ་བསྟན་འགྱུར་གྱི་ནང་ལས་རྫོགས་པ་ཆེན་པོ་མི་འདུག་ཟེར་ལབ་ཤག་ཟེར། ཁོས་དཔེ་མཁས་པ་ཡིན་མདོག་མདོག་ཞིག་ལབ་ཀྱི་ཡོད་རེད། ཡོད་རེད་ད་ཟེར། ག་རེ་ཡོད་ཟེར། ཨ་ནི་བཀའ་འགྱུར་གྱི་ནང་ལ་ཕྱག་ན་རྡོ་རྗེ་ལག་ན་ཅན་གྱི་ག་གི་གེ་ངས་ཅན་གྱི་རྗེས་དུ་ཅིག་ཅིག་ཟེར་ཡ་ཅིག་ཟེར་མ་ཏ་ར་ར་ཅིག་འདན་ཁ་ག་བཟོ་གི་འདུག་བ། དེ་ང་དེ་གད་མོ་ཤོར་ཞིང་། ཕྱག་ན་རྡོ་རྗེ་གི་རྗེས་ཟེར་དེ་རྫོགས་པ་ཆེན་པོ་གི་རྗེས་མ་རེད། མ་གཞི་ལ་ཁོས་རྗེས་ཟེར་བ་འདི་ནི་ཧ་གོ་གི་མི་འདུག་བ། བཀའ་འགྱུར་གྱི་ནང་ལ་སྡེ་དགེ་བཀའ་འགྱུར་པོ་ཏི་75པ་ནས་96པ་བར་རྗེས་པོ་ཏི་21ཨ་ལྷོ་ཡིན་ཡོད་རེད། དེ་ཚང་མ་གསར་མ་གི་རྗེས་རེད། རྙིང་རྗེས་ཡོད་མ་རེད། རྙིང་རྗེས་པོ་ཏི་གསུམ་ཡོད་རེད་དེ། དེ་ཡང་ཨ་ནི་དོ་གི་ཅན་ཡིན་ཟེར་དེ་འདྲའི་གོ་བ་ཡོད་རེད། ངས་དམ་ལོ་ལ་གོ་ཡོད་ལ་སི་ཏུ་ཀི་ཆེན་ཉུག་གི་དེ་དཀར་ཆག་དེ་དཀར་ཆག་ནང་དར་གོ་ཡོད་མ་རེད། བྲིས་དོ་བ་ཡོད་རེད། དེའི་ནང་ལ་ཀུན་ཤེས་རྒྱལ་པོ་ཟེར་ཡ་དེ་ཚན་པ་གཅིག་ཡོད་རེད། ད་དེ་རྫོགས་ཆེན་སྐོར་ཡིན་ན་མ་གཏོགས་ལ་ཡོད་མ་རེད། ད་དེ་ས་ཁྱད་བཟོ་ཐུབ་ཡ་གཅིག་ཡོད་མ་རེད། ད་ཁོས་གསར་མ་གི་རྗེས་དང་རྙིང་མ་རྗེས་ཟེར་དེ་ཁ་ཁ་ཤེས་གི་མི་འདུག་བ། ཡིན་ཤེས་མདོག་མདོག་བྱེད་ལ། དེ་ནས་མི་ཚོ་གི་བལྟས་ན་མཁས་པ་ཅིག་རེད་འདུག་བསམ་ཡ་འདྲ་པོ་ཅིག་ཨ་ཡ་འདི་ཡ་གི་ཅི་ཅི་གསུང་གི་ཡོད་རེད། ཨ་ཡ་འདི་ཡ་གི་གསུང་ཟིག་གི་རྫོགས་ཆེན་སྐོར་ག་པ་གསུང་ཡོད་རེད་བ། ཨ་ནི་རྗེས་ཀྱི་ནང་ལ་ཕྱག་ན་རྡོ་རྗེ་གི་ངས་ཅིག་གི་ཏི་པ་ཏི་པ་ཏ་ཟེར་མ་ཅིག་འདེང་འགྲོ་གི་ཡོད་རེད། མི་ཤེས་མི་ཅིག་གི་བལྟས་ན་མི་ཕུ་ནི་མཁས་པ་ཅིག་འདུག་ཨ་བསམ་ཅན་ཅིག་ཕ་མི་ཚེ་མགོ་སྐོར་ཆེ་ཆེ་ནི་ཧམ་པ་དེ་ལོ་ཚར་རེད། ད་ང་དེ་སྒྲུང་ཅིག་བསྟན་ཞིང་ངས་དེ་ལ་སྒྲུང་ཅིག་བཤད་གི་ཡིན། ང་ཚོ་ལོ་20གི་སྔོན་ལ་པེ་ཅིན་ལ་གོ་ཇ་ཇོ་ཡི་བུ་གི་ནང་ལ་ད་ལས་བྱེད་པ་སྡོད་གི་ཡོད་རེད། འདུག་དུས་དེ་དུས་གྲངས་ཉུང་མི་རིགས་ཀྱི་ནང་ལ་བོད་རིགས་ཅིག་དགོས་གི་ཡོད་རེད་ད། བོད་རིགས་དེ་དེ་ལ་ཡོང་གི་ན་དཀའ་ལས་ཁག་པོ་རེད། ཨ་ནི་ཝུན་ཕིན་མཐོན་པོ་དགོས་ཀྱི་ཡོད་རེད། རིག་གནས་ཡག་པོ་དགོས་ཀྱི་ཡོད་རེད། རྒྱ་བོད་གཉིས་ཀ་ཡག་པོ་དགོས་ཀྱི་ཡོད་རེད། དེ་འདྲ་མང་པོ་བྱས་ཏེ་ད། དེ་ན་ལས་ས་ཐག་རིང་པོ་ཅིག་ལས་བོད་མི་ཞིག་ལས་ཡོང་མཁན་དེ་ཉུང་ཉུང་རེད། དེ་ཉིན་མི་བསྡུ་འོང་དུས་ད་རྒྱ་བོད་མང་པོ་བསྡུ་འོང་དུས་དེ་ནི་མྱ་ཧྲི་ཟེར་ངོ་རྒྱུགས་ལེན་མཁན་ཡོད་རེད་པ། ངོ་རྒྱུགས་ལེན་མཁན་མི་ལྔ་དྲུག་ཅིག་ག་ས་ཡིན་ན་ཡོད་རེད། དེའི་ནང་ལ་ང་ཚོ་ཀྲུང་དབྱང་མི་རིགས་སློབ་གྲྭ་ཆེན་མོ་གི་དགེ་རྒན་ཅིག་ཨ་མདོ་དགེ་རྒན་ཅིག་ཕྱིན་པ་རེད། དེ་ནས་བོད་སྐད་རྒྱུགས་ལེན་མཁན། ཨ་ནི་མི་དེ་ཡར་སླེབས་ཟེར་ཁོ་བོད་པ་ཡིན་ཟེར་གི་འདུག་ཟེར། ཧམ་པ་དཔེ་ཡོད་ད། འདི་མི་འདི་ཚོ་ཉན་ཏེ་མིན་དེ་ཚོ་ལས། ཨ་ནི་ཅང་དེ་སྟེང་ལ་ཡར་བཅད་ཚར་རེད། ད་གཞན་དག་རྒྱ་རིགས་འདྲ་པོ་དང་སོག་པོ་འདྲ་པོ་དེ་ཚོ་ཡར་ཡོང་སྐད་ཆ་བཤད། རྒྱ་སྐད་རྒྱ་སྐད་བཤད། སོག་སྐད་སོག་སྐད་བཤད་ཚར་རེད། ཁོ་ཡར་འཇག་ཅིག་ཟེར། ཁ་པ་ཏ་ཏ་པ་ཏ་པ་ཏ་པ་ཏ་ཟེར་ཅིག་བཤད་བསྡད་ཀྱི་འདུག་ཟེར། ག་རེ་ཟེར་བོད་སྐད་བྱེད་ཀྱི་ཡོད་ཟེར་གི་འདུག་ཟེར། ད་ཁོས་མི་ཡ་སི་སོང་གི་རྒྱ་ནང་འགོ་དགོས་ཀྱི་ཡོད་རེད། ཡིན་ན་དེའི་ནང་ལ་བོད་པ་ཅིག་ཡོད་རེད། ཨ་ནི་ཁོ་གིས་ངས་གོ་མ་བྱུང་ལབ་ཡོད་ཟེར། ཨོ་ཁྱོད་གོ་ལ་མ་ང་ཁོ་ལྷ་ས་སྐད་དང་འདྲ་ལ་མ་ཁོ་ཨ་མདོ་སྐད་ཡིན་ཟེར་ཟེར། ང་ཚོ་དགེ་རྒན་འདི་ཏག་ཏག་ཨ་མདོ་རེད། ཨོ་དེ་འདྲ་ཞིག་ལ་རྒྱ་སྐད་ཅིག་བོད་སྐད་ཚིག་གཅིག་མི་ཤེས་དུས་བོད་སྐད་ཡིན་མདོག་ཅིག་ལ་བཤད་ཡོང་གི་འདུག་ཟེར། ངས་དེའི་སྒྲུང་དེ་དྲན་བྱུང་། ཁོའི་སྐད་ཆ་དེ་ལབ་འདུག་ཕྱག་ན་རྡོ་རྗེ་གི་ངས་ཉིན་གྱི་རྗེས་ཐོག་པ་ཅིག་ལྟེ་བ་འདྲ་ཟེར་མ་ཅིག་འདའ་ཡོང་དུས། ཨོ་ག་རེ་ཟེར་ད་ལྟ་རྫོགས་པ་ཆེན་པོ་རེད་ཟེར་གི་ཡོད་རེད། ངས་དེ་རིང་ཁོའི་སྐད་ཆ་དེ་བཤད་འོང་དུས་དེའི་སྒྲུང་དེ་དྲན་བྱུང་། མི་ཡན་ཏེང་མིང་གི་ཧམ་པ་ཚ་པོ་ཟེར་ཡ་དེ་འདི་འདྲ་ཡོད་རེད། དེ་ཁོས་ང་ལ་མ་འབད་ཞིག་ཁོ་ཡན་ཏེང་ཡོད་མ་རེད། ཡན་ཏེང་ཡིན་མཁན་ཅིག་མ་རེད། གཞུང་པ་ཡིན་མཁན་མ་རེད་ཟེར་བཤད་བསྡད་ཀྱི་འདུག་ག་ས་ན་ཁྱད་པར་ག་གེ་ཡོད་མ་རེད། ང་ནི་མི་ཚེ་ངའི་ཆུ་ར་ཟེར་ཡི་ད་བདུན་ཅུ་གི་ལྟད་མོ་ཞིག་རྒྱ་ཞིག་གི་ངོ་ངས་ཞིག་ཨ་ནི་དེ་ངས་མི་ཚེ་གཅིག་ལ་རྒྱ་གར་གྱི་སློབ་གྲྭ་ཆེན་པོའི་ནང་ལ་རིག་གནས་ཀྱི་ལས་ཀ་བྱེད་ལ་བསྡད་དེ། རིག་གནས་ཡོད་ན་ཡང་ཚད་ག་ས་ཡོད་རྒྱ་གར་གྱི་ཐོག་བཅད་དགོས་ཡོད་རེད། མེད་ན་རྒྱ་གར་གྱི་ཐོག་བཅད་དགོས་ཡོད་རེད། ངས་རྒྱ་གར་མགོ་སྐོར་ཐུབ་ཀྱི་མ་རེད་པ། ཨོ་ཁོ་རང་མི་ཚེ་མགོ་སྐོར་སོང་དེ་ཟིག་གི་ངས་རྒྱ་གར་མགོ་སྐོར་དགོས་ཡོད་དྲན་གྱི་ཡོད་ཟེར། ང་ལ་ཡན་ཏེ་ཡོད་དོ་མེད་དོ་ཁྱོད་ཀྱིས་ཚད་འགོག་གི་མ་རེད། ཁྱོད་ཚད་འགོག་མཁན་རེད་བ་མ་རེད། བྱས་ཙང་ངས་ཁྱོད་རང་གི་ཕྱག་ན་རྡོ་རྗེ་གི་ངས་ཅན་གྱི་རྗེས་སུ་ལ་མ་བཤད་འོང་དུས་དེ་གད་མོ་ཤོར་བྱུང་། ད་ལྟ་སྔ་མ་ང་ཚོ་པེ་ཅིན་ལ་བོད་རྫུན་མ་ཅིག་གིས་བོད་སྐད་རྒྱག་ལ་མགོ་སྐོར་མཁན། བོད་སྐད་རྒྱག་གི་ཡོད། ཨ་མདོ་སྐད་རྒྱག་གི་ཡོད་ལབ་པ་རེད། ཁྱོད་དེ་དང་གཅིག་པ་རེད། ས་གཅིག་དང་གཉིས་ཀྱི་ཁ་ཁ་ཧ་གོ་གི་མི་འདུག་ཨོ་བེ་བེ་ཀུ་ན་དེ་སང་ས་དེ།